ཚུད་པ་ཨ་ནི་སི་ཁྲོན་ཞིང་ཆེན་དང་དེ་འདྲ་རྒྱ་མི་གི་དབྱེ་བ་མང་པོ་ཞིག་བཤད་ཤག་ར། ད་དེ་ཚོ་ཚང་མ་བོད་ཀྱི་རང་སྐྱོང་ལ་ཡ་བོད་པ་ཚུད་ཀྱི་ཡོད་མ་རེད། ད་དེ་ཚོ་རྩོད་ན་ང་ཚོ་དེ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་དེ་འདྲ་སོང་ཙང་དབུ་མའི་ལམ་དུ་རྩོད་པ་ཡིན་ན་ཨ་ནི་ཚང་མ་བོད་པ་དེ་ཚང་མ་རུག་རུག་བཟོ་ཐུབ་ཀྱི་རེད་ཤག་ཨ་ནི་དེ་ད་ལྟ་ཨ་ནི་ག་རེ་རྒྱ་མི་གིས་རང་ཚོ་ལ་རང་བཙན་སྤྲད་ཡ་ཡིན། ཨ་ནི་ཤོག་དེ་འདྲ་ལབ་པ་ཡིན་ན་ཨ་ནི་རྒྱ་མི་གིས་ག་འདྲ་སེ་དབྱེ་བ་ཕྱེ་གི་རེད་བསམ་གྱི་འདུག་ཨ་ལས་ལགས་སོ། ད་ལྟ་དབུ་མའི་ལམ་གསུངས་པའི་སྐབས་ལ་ཡ་འདི་གི་གཞི་རྟེན་གཙོ་བོ་དེ་ག་རེ་ཟེར་ན་བོད་ཆོལ་ཁ་གསུམ་གསུང་དགོས། རང་བཙན་རྩོད་མཁན་གྱི་བོད་ཆོལ་ཁ་གསུམ་རང་གི་གདམ་ག་རེད། ད་ལྟའི་གནས་སྐབས་ལ་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡས་ཡིན་ནའི་རེད། རང་བཙན་རྩོད་མཁན་ཡིན་ནའི་རེད། འདི་སེམས་ཁམས་གཅིག་གི་རེད་མ་གཏོགས་གཅིག་གི་རྒྱ་ནག་གཞུང་གིས་ད་ལྟ་གདམ་ག་ཅི་ཡང་སྤྲད་ཡོད་མ་རེད། ཨ་ནི་ད་ལྟའི་ཞི་ཅིན་ཕིང་གཞུང་འཛིན་སྟངས་བལྟས་ན་སྤྲད་མདོག་ཁ་པོ་ཡོད་མ་རེད། རང་བཙན་སྤྲད་མ་རེད། དབུ་མའི་ལམ་སྤྲད་མ་རེད། ཁོ་ཚོས་ཀྱི་གཞི་རྩའི་ང་ཚོ་ང་རང་ཚོ་ནང་ལོགས་ལ་ད་ཅིག་རང་བཙན་དང་དབུ་མའི་ལམ་ཅིག་ལབ་རེད་མ་གཏོགས་ཅིག་རྒྱ་ནག་གཞུང་གི་ལྟ་སྟངས་འདི་གཅིག་པ་ཞིག་ཀྱང་རེད། ང་ཚོས་རང་བཙན་བཤད་ནའི་རེད། དབུ་མའི་ལམ་བཤད་ནའི་རེད། གང་ཅི་ཁོ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་ད་བཙན་བྱོལ་གཞུང་མ་རེད། རྒྱལ་བ་རིན་པོ་ཆེ་རང་དང་ལ་ཡ་ཨ་ནི་ཆ་རྐྱེན་གསུམ་བཞག་ཡོད། ལོ་རྒྱུས་རང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་བོད་འདི་རྒྱ་མིའི་ཆ་ཤས་རེད་ཟེར་གྱི་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་གསལ་བསྒྲགས་གནང་དགོས་ཡོད། གཅིག་གཉིས་པ། བཙན་བྱོལ་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་ཀྱི་ལས་འགུལ་ཆ་ཚང་མཚམས་བཞག་དགོས་ཡོད། རང་བཙན་འཐབ་རྩོད་ལབ་དུས་ང་ཚོ་འདྲ་བོ་ཨ་ནི་མདུང་བཅས་བཙོན་ལ་བཅུག་ལབ་དགོས་མ་རེད་ད། སྤྱི་བཏང་གི་ཐོག་ནས་བཙན་བྱོལ་གཞུང་དང་འདི་འདྲ་བའི་ང་ཚོ་ལས་འགུལ་ཚང་མ་རྒྱལ་དར་སྒྲེང་འཛུགས་བྱེད་ཡ་ནས་བརྩིས་པ་ཚང་མ་མཚམས་བཞག་དགོས་ཡོད་ལབ། འདི་ནང་ང་ཚོ་ད་ལྟ་བཙན་ག་ལབ་དགོས་རེད། ཕྱིའི་རྒྱལ་ཁབ་ནང་ལོགས་ལ་གཞུང་ཚབ་སྐོར་ག་ཚོད་ཡོད་ཚང་མ་མཚམས་བཞག་ལབ་དགོས་རེད། གཅིག་གསུམ་པ་དེ་ག་རེ་ཟེར་ན། ཐའེ་ཝན་ཡང་རྒྱ་ནག་ཆ་ཤས་རེད་ཟེར་གྱི་གསལ་བསྒྲགས་བྱས་པ་ཡོད་རེད། ཁྱེད་རྩ་བ་ཉིད་ཁས་ལེན་མ་ཐུབ་པའི་གི་འདི། བྱས་ཙང་ད་ཡིན་ནའི་ད་ལྟ་ཁྱེད་རང་གིས་དྲི་བ་བྱས་ར། འདི་དང་འདྲ་བའི་ང་ཚོ་སྤྱི་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དྲི་བ་དེ་འདྲའི་འདྲ་བོ་འདྲ་བོ་མང་པོ་ཡོང་གི་ཡོད་རེད། ཡིན་ནའི་དེ་གྲས་མང་ཆེ་ག་རེ་ཟེར་ན་ང་རང་ནང་ལོགས་ཀྱི་དྲི་བ་དེ་འདྲ་རེད། ཨ་ནི། དཔེ་བྱས་ན་ཨིན་ཌི་ར་ངའི་པ་ཕ་འཛམ་གླིང་ཚང་མ་ནང་ཤུགས་ཆེ་ཤོས་རེད་ཡོད་ལབ་རེད་དང་སུ་པར་མེན་དང་ཨ་ནི་བེཊ་མེན་འཛིང་ན་སུ་ཐུབ་ཀྱི་རེད་ལབ་པའི་དྲི་བ་འོ་དེ་འདྲ་འདྲ་བོ་རེད། གང་ཟེར་ན་ང་ཚོ་ནང་ལོགས་ལ་རྩོད་པ་རྒྱག་དགོས་ཡ་སྐོར་ཡོད་མ་རེད། རེད་བ། དབུ་མའི་ལམ་གྱི་ལངས་ཕྱོགས་བཤད་ཀྱི་ཡིན་ནའི་རེད། རང་བཙན་ལངས་ཕྱོགས་བཤད་ཀྱི་ཡིན་ནའི་རེད། འདི་ཐབས་ལམ་གཉིས་རེད། བོད་རྒྱལ་ཁབ་དང་མི་རིགས་དོན་དག་རང་ལ་ཡ་བསམ་བཏང་ཡ་རེད། འདི་གཉིས་ལ་ཡ་རྒྱ་མི་ལ་གཅིག་བཤད་བྱས་དོན་དག་ད་ལྟའི་གནས་སྐབས་ལ་རྒྱ་ནག་ནང་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ན་མ་གཏོགས་ད་ལྟའི་ཞི་ཅིན་ཕིང་གཞུང་འདི་གིས་གཉིས་ཆ་ཁས་ལེན་བྱེད་ཀྱི་ཡོད་མ་རེད། མ་འོངས་པ་ལ་ཡ་བསམ་ད་བྱེད་རོགས་ཁག་མ་རེད། རེད་བ། དེ་མི་སོང་ད་ང་རང་ནང་ལོགས་ལ་ཡ་ཅིག་ད་ག་ལ་ལངས་ཕྱོགས་གཉིས་ག་རེ་ཡག་འདུག་ཡང་ན་ག་རེ་ཅིག་ཁས་ལེན་པ་ཡོང་ས་རེད་ལབ་ནས་ཚོད་དཔག་བྱས་ཆོག་ར། འདི་ངས་ཕན་ཐོགས་ཀྱི་རེད་བསམ་གྱི་མི་འདུག་ཨོ་དེ་འདྲ་ཡིན། ཨ་ནི་ད་ལྟ་འདི་རེད། ད་ག་ལ་བ་རེད། ཆོལ་གསུམ་བརྩི་ཡ་ཆོག་ར། དབུ་མའི་ལམ་བརྒྱུད་ནས་ལོ་རྒྱུས་ཁོ་རང་རང་ནས་བོད་ཆོལ་ཁ་གསུམ་གཅིག་ཏུ་ཡིན། བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་བའི་དེའི་ནང་ལོགས་ལ་ཨ་ནི་རང་སྲིད་རང་སྐྱོང་གི་ཐོབ་ཐང་ཅིག་དགོས་ཡོད་ཅེས་གསུང་གི་ཡོད་རེད། ལོ་རྒྱུས་ནང་ལ་རང་བཙན་རེད། ངས་མ་འོངས་པ་ལ་ཡང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ཆ་ཤས་བྱས་ཏེ་དེའི་ནང་ལོགས་ལ་རང་སྲིད་རང་སྐྱོང་ཐོབ་ཐང་ཅིག་དགོས་ཡོད་གསུང་དགོས། རང་བཙན་ལངས་ཕྱོགས་འདི་ལས་ལོ་རྒྱུས་ནང་རང་བཙན་ཡིན། བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡ་ང་རང་ཚོ་རང་གི་རང་བཙན་བཟོ་གི་ཡིན། མ་འོངས་པ་ད་རང་རང་བཙན་བྱེད་ཀྱི་བསྡད་ཀྱི་ཡིན། རྒྱ་ནག་ཟེར་མཁན་འདི་ང་ཚོའི་སྔོན་མ་ཡི་ཁྱིམ་མཚེས་རེད། མ་འོངས་པ་ཡི་ཁྱིམ་མཚེས་རང་བྱེད་ཀྱི་བསྡད་དགོས་རེད། འདི་རེད། བྱས་ཙང་འདི་བར་ལ་ད་ང་ཚོས་བཤད་སྟངས་ཀྱི་ཐོག་ནས་འདི་འདྲ་ཞིག་རེད་མ་གཏོགས་ད་ལྟ་རྒྱ་ནག་མཉམ་དུ་ཅིག་གི་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་ད་ལྟ་དོན་དག་གྲུབ་ཡོད་མ་རེད། ཡིན་ནའི་ལངས་ཕྱོགས་ཀྱི་ཐོག་ནས་ད་ཅིག་བཤད་ས་ཀྱི་ཐོག་ནས་ང་རང་ནང་ལོགས་ལ་ཡ་ཅིག་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་འདི་ཏན་ཏན་ང་རང་ནང་ལོགས་ལ་བཤད་ཡིན་ཏེ་ཏན་ཏན་ཡོད་རེད། རྒྱ་ནག་ལ་ཡ་དམིགས་བསལ་ད་ལྟ་གལ་པོ་ཅིག་གྲུབ་ཡོད་མ་རེད་ཟེར་བྱས་ཞུ།